ལགས། དེ་ནས་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། དེ་ནས་ཁ་སང་འདུག་བྱས་ནས་ང་ཁྱེད་རང་བཅར་བ་རེད། བཅར་བ་ནང་བཞིན་ངེད་ཀྱི་དེ་ཝེབ་སའིཊ་དང་ད་ག་ནང་བཞིན་གྱི་ཡིག་ཐོག་ལ་ཕབ་ཚང་ཞལ་བ་ཚང་མ་གཟིགས་དགོས་ཀྱི་རེད། དེ་རེད། ཕྱོགས་གཅིག་ནས། ཕྱོགས་གཞན་གཅིག་ནས་ད་ནི་མི་མང་རྣམ་པ་ཚོ་ལ་ང་ག་རེ་ཞུ་དགོས་ཟེར་ན། ང་བཀྲ་ཤིས་སྟོབས་རྒྱལ་བྱས། ངས་ད་ལྟ་ཁོང་རང་བཅར་ནས་ངས་འགྲེལ་བཤད་རྒྱག་བསྡད་དེ། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དེ་ཕྱུག་པོའི་ལམ་ཁྲིད་ཐུབ་ཀྱི་འདུག་ལབ་དགོས་རེད་ད། ལབ་རྒྱུ་དེ་རྩ་ཆེན་པོ་རེད། དགོས་རྒྱུའི་ལས་ཀ་དེ་དངོས་གནས་ང་རང་ཚོ་ལ་དགོས་ཡ་ཅིག་རེད། ཡིན་ན་ལས་ཀ་བྱེད་མཁན་དེ་བཀྲ་ཤིས་སྟོབས་རྒྱལ་ཡིན་དུས་གང་དེའི་བཟོ་ཅིག་ཆུང་དྲགས་པ་འཇམ་དཔལ་ཅིག་ཡོད་རེད། ཡིན་ན་ད་ཅིག་འབད་བརྩོན་བྱས་ནས་གྲུབ་འབྲས་ཐོན་པའི་རེ་བ་བྱེད་ཀྱི་དང་པོ་དེ། གཉིས་པ་དེ་ལ། ཁོ་རང་མཉམ་པོ་ང་ངོ་སྤྲོད་ག་རེ་བྱས་ནས་ཁྱེད་རང་ཁོ་རང་ངོ་སྤྲོད་ག་རེ་བྱས་ནས་བྱེད་དགོས་འདུག་ལབ་པ་ན། ཁོ་རང་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ཏོག་ཙམ་ཅིག་འདྲ་འདྲ་ནང་ནས་མ་འདྲ་ཞིག་མཐོང་གི་འདུག་དེ་ག་འདྲ་ཞིག་ལབ་ཐུབ་ཀྱི་འདུག་ལབ་པ་ན། ད་ང་ཚོ་སྤྱི་ཚོགས་ནང་སྤྱིར་བཏང་གི་ད་ང་ཚོ་ནང་སྐྱོ་པོ་དེ་ཉུང་ཉུང་ཞེ་དྲག་རེད། དེ་ཡིན་པ་ན་ད་ཅིག་གི་སྐྱོ་པོ་རིགས་དེ་ལ་ཁོ་རང་ཚོ་གི་དུས་རྟག་ཏུ་ཞལ་ལག་ཕུལ་བསྡད་མཁན་ཅིག་རེད་ཤག་དེ་ང་ཚོ་དགའ་དགོས་ཡ་ཅིག་རེད། ཞལ་ལག་དེ་ཅིག་འབྲས་དར་ཙམ་མིན་པ་གི་ཅིག་གི་ཁོ་རང་ཚོ་སི་ཊབ་ཁོང་ཚོ་ག་རེ་ཟ་གི་ཡོད་པ་དེ་ཕུལ་གི་འདུག་དེ་མེད་ན་དེ་ནི་ཅོ་ཅོ་མོག་མོག་ག་རེ་བཟོ་དགོས་ན་བཟོས་འདུག་བྱས་ནས་ཕུལ་བསྡད་མཁན་ཅིག་རེད་ཤག་དེ་སྤྱིར་བཏང་ང་ཁོ་རང་འདུག་ཞལ་ལག་ཕུལ་གི་རེད་གོ་སོང་དེ་ངས་ཅིག་འབྲས་དར་ཙམ་ཕུལ་གི་ཡོད་ན་ག་འདྲ་ཡིན་ན་དྲན་སོང་། དེ་ཡིན་ན་དེང་གི་ཁོ་རང་དུས་རྟག་ཏུ་ཟ་བསྡད་མཁན་དེ་གི་ངས་སྐད་ཆ་དྲིས་པ་ཡིན། དེ་ཅིག་ཅོ་ཅོ་མོག་མོག་ག་རེ་ཡིན་ན་གནང་གི་རེད། ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་དེ་གཅིག་རེད། གཞན་པ་དེ་ལ། སྤྱིར་བཏང་ང་རྡ་རམ་ས་ལ་བསྡད་མཁན་མ་རེད། དེ་ཡིན་པ་ན་ཅིག་འདི་ག་ཚོད་རེད། ཁ་སང་ང་ཚོ་ལ་དྭགས་ཀྱི་མི་འགའ་ཤས་ཅིག་སྡུག་རྐྱེན་འཕྲད་ནས་གྲོངས་པ་རེད། ལོ་དེ་ཡར་སླེབས་བསྡད་པ་དེ་ནས་ང་ཚོ་ཅིག་བདེ་ལེགས་སྨན་ཁང་འགྲོ་དགོས་ཡ་ད་དེ་འདྲ་མང་པོ་བྱུང་སོང་། ཕ་གི་ལ་ཕུང་པོ་བཞག་སའི་གི་ཅིག་ཁང་པ་རྒྱག་ཤག་དེ་མི་ཚང་མ་གིས་ཅིག་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་སུས་བརྒྱབ་པ་རེད་ལབ་ན་ཊི་བེཊ་ཀི་ཅན་གྱིས་བརྒྱབ་པ་རེད་ཟེར། དེ་དུས་ང་ཊི་བེཊ་ཀི་ཅན་ཁང་པ་དེ་མ་གཏོགས་ཁོ་རང་ངས་ངོ་ཤེས་ཀྱི་མེད། ཊི་བེཊ་ཀི་ཅན་གྱིས་བརྒྱབ་པ་རེད་ཟེར། དངོས་གནས་དགའ་པོ་བྱུང་། ཕལ་ཆེར་འབུམ་10་12་བཏང་བཞག་པའི་ཁང་པ་རྒྱག་ཤག་དེ་གས་ཀྱི་རླབས་ཆེན་གྱི་ཕྱག་ལས་གནང་མཁན་ཞིག་རེད་ཤག་དེ་བྱས་ནས་འདུག་ང་ཚོ་ལས་གཞི་དེ་ངོ་སྤྲོད་འདུག་ཞུ་འདོད་བྱུང་སོང་། ང་ཚོ་ལས་གཞི་ངོ་སྤྲོད་དེ་ད་ནི་ཁོ་རང་གིས་ངོ་སྤྲོད་འདུག་ཞུ་བ་ཡིན། ད་ཁོ་རང་གིས་དེ་ཁྱེད་རང་དེ་ཅིག་གནང་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ག་འདྲའི་ཚོར་སྣང་འདྲ་དེ་ག་རེ་བྱུང་ཞུ་ཡ་ཅིག་རེད། དང་པོ་དེ་ལ་དེ་མ་ལབ་སྔོན་ལ་ཁ་སང་ང་མི་གཞན་པ་ཅིག་སྐད་ཆ་ཐུག་པ་ཡིན། ཡང་འདི་དང་འདི་འདྲ་བའི་སྐད་ཆ་བཤད་པ་དེ་ཁོས་ལབ་ཀྱི་འདུག་ང་ལོ་21་དམག་མིར་བསྡད་པ་ཡིན། བསྟན་འཛིན་དགེ་ལེགས། ཨིན་ཇོའི་བྱས་པ་ཡིན། ད་ཁོ་རང་གིས་སྔོན་མ་དེ་རྒན་འཁོགས་དེ་ཚོ་གནས་སྐོར་ལ་ཁྲིད་དེ་ད་ག་ནང་བཞིན་གྱི་སློབ་ཕྲུག་བརྒྱད་དགུ་ཅིག་ལ་སྦྱིན་བདག་བྱེད་ཀྱི་འདུག་སྒོར་མོ་འབུམ་བརྒྱད་དགུ་ཅིག་འགྲོ་གི་འདུག་ས། དེ་ངེད་ཀྱི་ཨིན་ཇོའི་ཡིན་ཟེར་གྱི་འདུག་ཁོ་གིས། ལའིབ་ཀྱི་ཨིན་ཇོའི་ཡིན་ཟེར། ལའིབ་དེ་ལ་བལྟས་ན་ཚེ་འདི་ལ་བལྟས་དུས་ཚེ་ཕྱི་མ་ན་ཁོ་དེ་གི་གྲུབ་འབྲས་ཡོད་པ་རེད་ཟེར་གྱི་འདུག་ཁྱེད་རང་དེ་འདྲས་ཅིག་དགོངས་གནང་དགོས་ན་ཡང་དེ་མིན་པའི་གི་ཁྱེད་རང་ལ་ཅིག་ཚོར་སྣང་གཞན་པ་ཅིག་དང་ཡང་གོ་སྐབས་གཞན་པ་ཅིག་གང་གནང་དགོས་ན་འདི་ང་བཀའ་འདྲི་དགོངས་ཡིན་གྲོགས། ད་ང་ཚོ་ག་ལ་བ་ད་ནང་པའི་ཆོས་བྱེད་མཁན་ཟེར་བ། ད་རྒྱལ་བ་རིན་པོ་ཆེ་བཀའ་ག་དུས་ཡིན་ན་རེད་བ། མི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་གསུངས་འདུག་ད་སོ་སོ་ཕན་ག་ཚོད་ཐོགས་ཡ་གི་ལས་ཀ་གང་གང་། ད་སྔོན་མ་བཟང་འགོ་བཙུགས་ནས་འདི་བྱེད་ཀྱི་ཡོད། ཨ་ནི་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་དུས་ནས་གནང་གི་ཡོད་རེད་བ། ད་མི་ལ་ཕན་ཐོགས་ཡ། ད་སོ་སོ་རྗེས་མ་ཡིན་ན་ཚེ་རྗེས་མ་ཡིན་ན་ཅིག་ཕན་ཐོགས་ཡ་ཡིན་ན་རེད། ཚེ་འདི་ལ་ཡིན་ན་རེད། ཨ་ནི་ཉིན་རེ་ཉིན་རེ་གི་ད་སོ་སོ་གང་ཐུབ་འབད་བརྩོན་མི་ལ་ཕན་པའི་ལས་ཀ་ག་བ་ཡིན་ན་ད་དེ་ལ་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། འདི་ལ་ཨིན་ཇི་ཡིན་ན་རེད། ཁ་ཤས་དཀའ་ངལ་འཕྲད་རེད། དཀའ་ངལ་འཕྲད་ཀྱི་འདུག་ཡ་ཡ། དེ་ལྟོ་མ་རག་ངས་ཚང་མ་ལ་ཕུལ་བཞག་དགོས་རེད་ཤེས་ལ། ཡ་ཡ། ཡིན་ན་རེད། ཨ་ནི་བོད་པ་གཅིག་པོ་ཡིན་གྱི་རེད། འདི་རླབས་ཆེན་པོ་ཞིག་རེད་ཨ་རི་ནས་འདུག་སི་པེན་ནས་འདུག་ར་ཤན་འདུག་ཁོ་ཚོ་འདུག་ཁ་ཤས་དངུལ་བརླག་སོང་ནས་ང་ཚོ་སྔོན་མ་འདི་འདྲའི་ཤོག་གུ་འདི་འདྲ་སྦྱར་ཡོད་ར། རེད། ཁ་ལག་ཁ་ཤས་ཉི་མ་ལྔ་དྲུག་ཁ་ཤས་སི་པེན་ནས་ཡང་ན་ནིང་ད་ལོག་ཌའུན་ངན་རེད། ཁོ་ད་ཉི་མ་10་15་སླེབས་སོང་། ཁ་ལག་བསྡད་ས། ཨ་ནི་ཉིན་གུང་རྟག་པར་བྱུང་གི་ཁ་ལག་ཨ་ནི་ངོ་དེ་པི་ལེ་ཊི་དེ་ཚོ་བཀྲུ་གི་ཡིན་ས་ཉི་མ་གཅིག་རེད། ད་ཉིན་གུང་མཚམས་མཚམས་མི་འདྲ་འགྲིག་གི་རེད་ལེ། ཁོ་དེ་བསྡད་ས་ནི་མ་གི་བོད་པ་དེ་འདྲ་གི་དེ་འདྲ་འདུག་ཨ། དེ་ཁོ་ནང་ཆོས་འདྲ་བོ་དེ་བྱེད་ཀྱི་ཡོད་ས། དེ་འདྲ་འདྲ་བོ་རེད། ཨ་ནི་རྒྱ་གར་དེ་འདྲ་ཁ་ཤས་དངུལ་དཔེ་སྦ་ཁུག་བརླག་སོང་། ཨ་ནི་ང་ལ་ཟ་ནི་ཁ་ལག་སྤྲད། ཨ་ནི་ལམ་འགྲོ་དེ་ཚོ་སྤྲད། དེ་འདྲ་ད་སོ་སོ་དེ་འདྲ་བོ་ཡང་སྔོན་མ་ཡ་སྔོན་མ་ལུས་ཡོད་བ། ལུས་ཡོད་ལུས་ཡོད། ཁོ་ཁ་ལག་ག་དུས་ཟ་ག་ཡོང་ད་བ། ཁོའི་པཱ་ལགས་དེ་ཡོང་གི་རེད་ད། ཡང་གེ་སི་སི་ལིན་ཌར་ད་རྫོགས་ར། ཡང་ངའི་རྩ་ལ་ཡོང་གི་རེད། ནི་འདི་ཁང་གླ་འདི་སྤྲད་དགོས་རེད། དེ་པཱ་ལགས་གྲོངས་སོང་། དེ་ནི་ཁོ་རང་ཡང་ཕ་གི་དེ་ནི་ཁོ་ཡང་དགོང་དག་གང་འདྲ་མ་བྱེད་གང་ད་ཁ་ལག་ཟ་ག་དེ་ངའི་རྩ་ལ་ཡོང་གི་རེད། འདི་ནི་འདི་འདྲ་བོ་ཁོ་ཡང་ཁོ་མཉམ་པོ་རོགས་པ་དེ་ནི་ཡོད་ད། འདུག་རབ་སི་དེ་ནི་ཡོད། ཁ་ལག་ཡོང་གི་རེད་རྟག་པར་ཟ་ག་ངས་ག་དུས་ནས་སྤྲད་རྐྱང་བྱེད་དགོས་ད་ཁོང་ཚོ། ཟ་ཁང་གཞན་པ་འདི་ཚོ་གིས་སྤྲད་ཀྱི་སྤྲད་དུ་སྤྲད་ཀྱི་ཡོད་ཟེར། ཡིན་ནའི་ད་ང་ཚོ་ད་ རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ག་དུས་ཡིན་ན་སོ་སོ་གིས་ད་ཉན་བསྡད་དུས་ག་ལ་ཁོ་ལག་ལེན་ནན་ཅིག་མི་ཅིག་བསྟར་དགོས་རེད་བ། ཁོ་ཉན་བ་ཙམ་འགྲིག་གི་མ་རེད་བ། མ་རེད། རེད། ད་དེ་དེ་འདྲ་འདུག་ད་བོད་པ་ལ་བོད་པའི་འབྲེལ་བ་དེ་ད་ཁོ་བྱས་ཟེར་རང་ཡིན་པ་བྱས། རེད་རེད། ད་ཕྱི་ལོགས་ཀྱི་མི་གཅིག་ལ་རྒྱལ་ཁབ་གཞན་པའི་མི་གཅིག་སྤྲད་དུས་ཐུབ་བསྟན་རྡོ་རྗེ་གིས་སྤྲད་ཡོད་མ་རེད་ད། རེད་རེད། དེ་བོད་པས་སྤྲད་ཀྱི་འདུག་ཟེར་གྱི། བོད་པས་སྤྲད་ཀྱི་འདུག་རེད་རེད་རེད། དེ་དཔེ་ཁྱབ་ཆེན་པོ་དང་རླབས་ཆེན་པོ་ཞིག་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེས་དུས་རྟག་གསུངས་བསྡད་དེ་རེད་བ། བོད་པ་གཅིག་གིས་གཅིག་གིས་དུག་ལོག་གཙང་མ་ཞིག་གོན་ན་བོད་པ་གཅིག་དུག་ལོག་གཙང་མ་གོན་བཞག་ཟེར་དུས་གང་ལ་གཅིག་བོད་པ་ཡོངས་གྲགས་གཅིག་གི་ཡོངས་གྲགས་ཅིག་ཆགས་ཀྱི་རེད་གསུངས་བསྡད་དེ་རེད་བ། དེ་ཁྱེད་རང་གི་རླབས་ཆེན་ཞིག་རེད་ཤག་འདི་དང་མཉམ་པོ་ལ། བདེ་ལེགས་སྨན་ཁང་གི་ད་ཅིག་གི་ཕ་གིར་ཕུང་པོ་བཞག་ས་གི་བཟོ་ཐུབ་ཡ་གི་ཅིག་བསམ་བློ་དེ་ག་འདྲས་སེ་བཟོ་དགོས་དགོས་ཅིག་མཐོང་། ད་ཅིག་དེ་རིང་སང་སྤྱི་བཏང་གི་ད་ཅིག་དངུལ་ཟེར་དེ་རྩ་ཆེན་པོ་ཞེ་པོ་རེད། དཔལ་འབྱོར་གྱི་དུས་རབས་རེད། དཔལ་འབྱོར་དགོས་ཀྱི་འདུག་དགོས་ཀྱི་ཡོད་རེད། ཡིན་པ་ན་དངོས་གནས་ཅིག་ག་ཚོད་ལབ་ཡ་ཅིག་དང་ག་འདྲས་ལབ་ཡ་ཅིག་གང་སླེབས་འདུག་ཨ། བསམ་བློ་བཏང་དགོས་ཀྱི་འདུག་ཨ། ད་ཕལ་ཆེར་ཁྱེད་རང་གིས་དེ་འདྲས་ཅིག་བསམ་བློ་ཅིག་བཏང་མེད་ན་འདྲ་བོ་ཅིག་ད་བསམ་གྱི་འདུག་བདེ་ལེགས་སྨན་ཁང་འདི་ད་ལྟ་ངའི་རོགས་པ་ཡོད་ར། ངའི་པར་ནར་ཀུན་དགའ་ཡོད་ར། ཁོ་རང་པཱ་ལགས་སྔོན་མ་ད་2018 19ལོ་ལ་ད་བདེ་ལེགས་སྨན་ཁང་ཟླ་བ་གཅིག་ཕ་གི་ལྷག་ར། ཨ་ནི་ཕ་གི་ད་བདེ་ལེགས་སྨན་ཁང་བཀའ་དྲིན་ཆེན་པོ་ར། ཨ་ནི་ཕ་གི་ལ་ཕུང་པོ་འདི་དེ་སྔོན་མ་འདི་ཕུང་པོ་འདི་བཞག་ས་དེ་དེ་ཆུང་ཆུང་བྱས་ར། ཨ་ནི་ཡར་སྐས་འཛེག་འདི་ཟབ་པོ་བྱས་ཨ་ནི་ཁྱེར་ཡ་དཀའ་ལས་འདུག་ཕུང་པོ། ཨ་ནི་ཁོ་རང་གིས་འདི་འདུག་བྱས་ནས་ང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་དངུལ་མང་ཆེ་ནི་ཁོ་རང་བཏང་རེད། ཀུན་དགའ་རེད། ཨ་ནི་ཁོ་རང་རང་གིས་ཨ་ནི་འདི་ད་འདི་བཟོ་ཅིག་བཟོས་ཐུབ་ན་ཡག་པོ་འདུག་ད་ལྟ་ངའི་རོགས་པ་ཡོད་ར། ད་ལྟ་ངའི་གི་ད་འདི་ངའི་སྐྱེ་དམན་སྤུན་ཀྱག་ཆུང་བ་ཀུན་དགའ་རེད། རེད་ཡ་ཡ། ཨ་ནི་ཁོས་གི་འདི་བྱས་ནས་དེ་ཅིག་བཟོས་ནས་ཨ་ནི་ན་ནིང་གཞེས་ནིང་ལོ་འགོ་ཚུགས། ཨ་ནི་འགོ་ཚུགས་ནས་ད་འདི། ད་ལྟ་འདི་བསྡད་ས་འདི། བ་ལ་འདི་ཆབ་གསང་འཁྲུ་ཁང་བྱས། སྔོན་མ་ཆབ་གསང་འཁྲུ་ཁང་ཡོད་མ་ར། ཨོ་མི་འདུག་ཡོད་མ་རེད་ས། ཕུང་པོ་བཀྲ་ན་ཉི་མ་གཉིས་གསུམ་འདི་ད་ཕ་གི་བཞག་ན་ཉི་མ་གཉིས་གསུམ་འགོར་གི་འདུག་ཨ། ཕ་གི་ཆབ་གསང་འཁྲུ་ཁང་ཨ་ནི་ཐབ་ཚང་དང་ཚང་མ་ཡོད་པ་བྱས། མི་ཚོ་ཕྱི་ལོགས་འགྲོ་མི་དགོས། སྔོན་མ་ཆུ་ཡིན་ན་འདི་ཕྱི་ལོགས་ལེན་ག་འགྲོ་དགོས། ཆུ་ཀ་ལ་དང་གློག་དང་ཚང་མ་ཕ་གི་རྒྱབ་ནས་ད། འདི་འདྲ་འགྲོ་ཅི་རེད། ད་འདི་སྒང་ལ་ང་འགྲེལ་བཤད་ཅིག་རྒྱག་མི་འགྲོ་སོང་། སྤྱིར་བཏང་ཁ་སང་ངས་དེ་བི་ཌིའོ་བདུན་པ་ནང་ལ་ཡོད། གཅིག་གི་སྤྱི་པའི་ལས་ཀ་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད། ད་སྤྱིར་བཏང་གི་ཡང་ནས་ཡང་ཅིག་རང་བཙན་ཚོགས་ཆུང་གི་འགན་དང་ད་ག་ནང་བཞིན་གྱི་ས་གནས་གྲོས་ཚོགས་འཁྱེར་བསྡད་དུས། ཡང་བསྐྱར་ང་འཁྱེར་སོང་ལབ་ཡ་དེ་འདྲ་ཐུག་བསྡད་འདུག་ང་ཚོ་མི་ངས་ལབ་ཀྱི་ཡོད། སྤྱི་པའི་ལས་ཀ་དེ་སྒེར་གྱི་ཁེ་ཕན་ལྟར་ན་བྱེད་དགོས་རེད་ད་ལབ་ཡོད་ངས། ད་ཁོ་འདུག་ཧོབ་གང་བསམ་བཏང་དུས་ང་ག་རེ་ཅིག་རྒྱུ་ཟ་དགོས་རེད། པེ་ཤག་ཟ་དགོས་རེད། ག་འདྲ་རེད་ཟེར་ཁོ་བསམ་བློ་ཞིག་འཁོར་གི་འདུག་ཨ། ངས་དེ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་ཟེར་ན། སྤྱིར་བཏང་ང་ཚོ་སྐྱེ་ལུགས་གཅིག་ལ་ཤི་ལུགས་བརྒྱ་ལབ་ཀྱི་རེད་ཟེར་ག་ཚོད་འབྲོག་པའི་གི། ཡིན་པ་ནི། ཅིག་གི་ཤི་འགྲོ་དུས་བསམ་བློ་མ་འདྲ་བ་ཞིག་བཏང་ཡག་གི་གསུམ་ཅིག་ངས་འགྲེལ་བཤད་རྒྱག་གི་ཡོད། གཅིག་ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་མཁན། གཅིག་འགྱོད་པ་ནང་ཤི་མཁན། གཅིག་བློ་བདེ་པོ་བྱས་ནས་ཤི་མཁན་ཅིག་ད་ལྟ་མི་ཚེ་གཅིག་ལ་བྱ་བ་རབ་འབྲིང་གསུམ་ཞེས་བྱ། ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་མཁན་དེ་སུ་རེད་ལབ་པ་ན། མི་ཚེ་གང་ཚང་བྱ་བ་བཟང་ང་མ་བྱས་པའི་རྒྱུ་རྐྱེན་དང་ཤི་འགྲོ་དམྱལ་བར་འགྲོ་གི་ཡོད་པ་གསལ་པོ་ཧ་གོ་བའི་ཐོག་ནས་ཁོ་ཞེད་སྣང་དངངས་སྐྲག་འཇིགས་སྐྲག་ནང་ཤི་གི་འདུག་ཨ། དེ་གཅིག་བྱས། དེ་ང་ཚོ་བོད་པ་ལབ་ན་རེད། ནང་པའི་ནང་ལ་བརྒྱ་ཆ་དམའ་པོ་རེད་ཤག་ད་འགྱོད་པ་ནང་ཤི་མཁན་དེ་སུ་རེད་ཟེར་ན། མི་དེ་གིས་ཡག་ག་བྱས་ཡོད་མ་རེད། སྡུག་ག་བྱས་ཡོད་མ་རེད། སོ་སོ་སྒེར་གྱི་ཁེ་ཕན་ལས་ལྷག་པ་སྒེར་གྱི་བྱས་ཡོད་མ་རེད་ད་ཁོ་གིས། ད་ཤི་འགྲོ་དུས་ཨ་ཁ། ད་ངས་ནོར་ཤག་ང་འདི་བྱེད་རྒྱུ་རག་ད་མ་བྱས་པ་དེ་ནོར་ཤག་བསམ་ནས། དེ་ནི་ཁོ་འགྱོད་པ་སྐྱེ་དགོས། ག་རེ་ཟེར་ན་ཁོ་རང་སྒེར་གྱི་ཁེ་ཕན་ལྟར་ནས་བྱས་བཞག་པའི་རྒྱུ་ཅ་ལག་ག་རེ་ཡོད་དེ་བ་དེ་ལྷག་འགྲོ་ཡ་མེད། ཁྱེར་འགྲོ་ས་ཅི་ཡོད་མ་རེད་ད། རེད་བ། ད་དེ་ང་ཚོ་ནང་ནས་བརྒྱ་ཆ་མཐོན་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་དབུ་ཁྲིད་བཟང་པོ་འདི་འདྲས་ཅིག་འོག་ནས་འཚར་ལོངས་བྱས། ནང་པའི་ཆོས་བྱེད་མཁན་ཅིག་འགྱོད་པ་འོག་ཆེ་བོ་ཅིག་གྱོང་ཆེན་པོ་ཞེ་པོ་རེད། ད་དེང་གི་བློ་བདེ་པོ་བྱེད་མཁན་སུ་རེད་ཟེར་ན། ཤི་རྒྱུ་ལ་མ་ཐར་མཁན་དེ་མ་ཤི་ལ་ཐར་ས་ཡོད་མ་རེད། ད་ཁོ་བློ་བདེ་པོ་ཞིག་གཞན་གྱི་ཆེད་དུ་བྱེད་རེད། རྒྱལ་ཁབ་ཀྱི་ཆེད་དུ་བྱེད་རེད། མི་རིགས་ཆེད་དུ་བྱེད་རེད། སྐྱོ་པོ་ལ་བྱེད་རེད། ད་དཔེར་ན་ཁྱེད་རང་ནང་བཞིན། ད་དཔེ་དགེ་བ་ཆེ་ཤོས་ཤིག་བ། ད་སྐྱོ་པོ་ལ་བྱེད་དེ། ཁོ་བློ་བདེ་པོ་བྱས་ནས་ཤི་གི་རེད་བ། ད་དངོས་གནས་བྱས་ན་ད་ཁྱེད་རང་ཚོ་ད་ལྟ་གནང་བཞག་པ་དེ་གས་དེ་ཁྱེར་འགྲོ་ཡ་ཅ་ལག་དེ་ཁྱེད་རང་གིས་བཟོ་ཐུབ་པ། ད་དེ་ཁྱེད་རང་གི་འཇོན་ཐང་ཅིག་རེད་དྲན་གྱི་འདུག་འདི་བྱས། ད་འདི་དང་མཉམ་པོ་ངེད་ཀྱི་ལས་གཞི་དེ་སྒང་ལ་ང་འགྲེལ་བཤད་རྒྱབ་འདོད་ཡོད། ལས་གཞི་དེ་ག་འདྲས་འགྲེལ་བཤད་རྒྱབ་འདོད་ཡོད་ལབ་པ་ན། ད་ཁོ་རང་གིས་ངོ་སྤྲོད་བྱས་ཚར་བ་བྱས། ཁོ་རང་ནང་བཞིན་གྱི་མི་དེ་འདྲས་མང་པོ་ཡོང་དགོས་ཀྱི་རེད། ཡོང་གི་རེད། དང་པོ་དེ་འདི་རེད། དེ་ད་ག་ནང་བཞིན་གྱི་ཅིག་ཊི་བེ་ཊན་ཀི་ཅན་ལབ་དུས་སྒང་ལ་དུས་ཚོད་ཅིག་ལ་ཁ་ལག་ཟ་ས་མ་རག་བསྡད་པ་གི་གནས་སྟངས་ཆགས་བསྡད་འདུག་ག་རེ་ཟེར་ན་ཁོ་རང་གི་བྱ་བ་བཟང་པོ་བྱེད་པའི་གི་བཀའ་དྲིན་བརྟེན་ནས་དཔེ་ཀ་སི་ཊ་མར་ཅིག་ཏུ་ཀ་སི་ཊ་མར་ཅིག་ཏུ་ཕ་གི་ནས་ང་ཡི་ཐེངས་མ་གཉིས་འདི་ནས་སྟོང་ལོག་རྒྱག་དགོས་བྱུང་སྟེ། ད་བསྡད་པ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་གྱི་རེད་བསམ་ནས། ད་ག་ནང་བཞིན་མི་མང་པོ་ཅིག་དུས་ཚོད་ཅིག་གང་ལ་ཕར་བསྡད་ས་མ་རག་ནས་རག་ས་མ་རེད། ཁ་ལག་རག་ས་མ་རེད། འདི་འདྲའི་གི་གནས་སྟངས་རེད། དེ་བྱས་འདི་ཁོ་རང་གི་ཅིག་ལས་བསགས་བཞག་པ་ཅིག་རེད། ངས་འདི་དྲན་གྱི་ཡོད། དེ་བྱས། དེ་ནས་ད་ངའི་ལས་གཞི་དེ་བོད་ཀྱི་གསོ་བ་རིག་པ་དང་པོ་ངས་འདུག་འགྲེལ་བཤད་རྒྱག་ན་ངས་བོད་ཀྱི་གསོ་བ་རིག་པ་གི་སྟེང་ནས་བོད་མི་སྒྲིག་འཛུགས་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་ཡོད་དེ་ལབ་ཡོད། གཉིས་པ་དེ་ལ་དེང་དུས་ཀྱི་དུས་དང་མཐུན་པའི་གི་མཉམ་རུབ་ཀྱི་ཚོང་བརྒྱབ་པ་ཡིན་ན་ང་ཚོ་མི་རིགས་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་ཡོད། བོད་དོན་བདེན་མཐའ་མ་གསལ་བར་དུ་ལས་གཞི་འདི་གཉིས་ལས་ལྷག་པའི་གི་ལས་གཞི་མེད། དེ་ལ་ཡོད། ལས་གཞི་འདི་གཉིས་དེ་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་ང་རང་ཚོ་གཅིག་གཅིག་ལ་ཡིད་ཆེས་སླེབས་ཀྱི་རེད་ལབ་ཡོད། དེ་ག་རེ་བྱས་ནས་ལབ་དགོས་འདུག་ལབ་པ་ན། ད་ད་ལྟ་ང་ཚོ་གཅིག་བོད་དོན་སྒང་སྐད་ཆ་བཤད་པ་ན། ད་ང་ཚོ་བོད་པ་དེ་ད་ཚ་ཚ་ཤག་ལབ་ཡ་དེ་ད་མི་མང་པོ་ག་ནས་ཐོན་གྱི་རེད། དེ་ག་རེ་བྱས་ནས་ཐོན་གྱི་རེད་ཟེར་ན་ཁོ་དངངས་སྐྲག་བྱོས་སེམས་འཚབ་བྱོས་དེ་བྱས་ནས་ཐོན་གྱི་རེད། ཡིན་པ་ན་མི་གཅིག་གིས་ལས་གཞི་འདྲ་ཅིག་ལས་འགུལ་འདྲ་བྱེད་པ་ན་ཡོང་རོགས་བྱེད་ཀྱི་མ་རེད། ད་འདོད་འདོད་དང་འདོད་མེད་དབུས་གཙང་གི་རྙོག་དྲ་ཡོད་དེ་འདྲའི་བར་ལ། དེ་ནས་ད་ཅིག་པར་ཊི་པར་ཊི་ཝའིས་དེ་འདྲ་ར་བ་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡིན། གཞན་པ་སུ་ལ་བརྩི་དགོས་ཀྱི་མེད་ལབ་བསྡད་དེ་ང་རང་ཚོ་གི་དཀའ་ངལ་ཆེ་ཤོས་དེ། ད་ང་རང་ཚོ་ཕན་ཚུན་ནས་བཀའ་དྲིན་གྱི་ཚོར་སྣང་འཁུར་གྱི་ཡོད་པ་དེ་རང་བཞིན་རེད། ང་རང་ཚོ་ཕན་ཚུན་ནས་བཀའ་དྲིན་ཚོར་སྣང་དང་ང་རང་ཚོ་གཅིག་གཅིག་ཡིད་ཆེས་སླེབས་པའི་ཉིན་མོ་དེ། ད་འཛམ་བུ་གླིང་དཔེ་ལྟ་ས་ཡོད་པའི་མི་རིགས་ལོ་རྒྱུས་ཅིག་ད་རྒྱ་ནག་གི་བརླག་མ་དགའ་བའི་མི་རིགས་ཅིག་ཆགས་ཀྱིན་པ་ཐག་ཆོད་ཐག་པ་ཅིག་བྱས་དེ་གཅིག་བྱས། དེ་མ་བྱུང་འོང་ན་ཉེན་ཁ་ག་པར་མཐོང་ཟེར་ན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ང་ཚོ་ཕ་མ་ལ་ཐད་ཀར་དུ་བཀའ་དྲིན་རེད། ང་ཚོ་ལ་ཐད་ཀར་དུ་བཀའ་དྲིན་རེད། ད་ང་ཚོ་ཕྲུ་གུ་དེ་གས་དེ་ཨིན་ཌའི་རེག་རེད། ད་རྒྱ་གར་གྱི་ཅིག་ཊེག་སི་ལ་བྱས་པ་ན་རྒྱ་གར་གྱི་ཊེག་སི་གཉིས་རེད། ཌའི་རེག་དེ་ཨིན་ཌའི་རེག། ཌའི་རེག་དེ་ང་ཚོ་མི་ཀྲོར་ཀྲོར་15་སོ་ཅིག་དེ་རིང་སང་ཀེས་ཕའིལ་བྱེད་ཀྱི་རེད། ཨིན་ཀམ་ཊེག་སི་དེ་ཕའིལ་དེ་རེད། ཨིན་ཌའི་རེག་ཊེག་སི་ང་ཚོ་GST་རེད། ཇ་བཏུང་བ་ན་དེ་ལ་ཊེག་སི་ཡོད་རེད། སྒོ་ང་ཟ་བ་ན་དེ་ལ་ཊེག་སི། ཨིན་ཌའི་རེག་ཊེག་སི། ཨིན་ཌའི་རེག་ཊེག་སི་དེ་ལ་ཝེ་ལུ་གང་ཡང་ཡོད་མ་རེད། ད་ང་ཚོ་ཕྲུ་གུ་དེ་གས་དེ་ཨིན་ཌའི་རེག་བཀའ་དྲིན་དེ་ག་ཚོད་བར་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་དེ་ཉེན་ཁ་ཆེན་པོ་ཞེ་དྲག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞེས་དེ་རེད་འགྲིག་གི་རེད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞེས་ཉིན་མོ་དེ་ཨིན་ཌའི་རེག་བཀའ་དྲིན་དེ་ལ་ཕལ་ཆེར་ཕལ་ཆེར་ཕུགས་ཐག་རིང་པོ་ཅིག་དང་ཅིག་རྒྱུན་རིང་པོ་ཅིག་བསྡད་ཀྱི་ཉེན་ཁ་དེ་པ་ག་རེ་ཟེར་དགོས་རེད། མ་བསྡད་པའི་ཉེན་ཁ་དེ་ཞེ་དྲག་ཆེན་པོ་འདུག་བསམ་གྱི་འདུག་དེ་བྱས་ནས་ང་རང་གཅིག་གཅིག་ལ་བཀའ་དྲིན་གྱི་ཚོར་སྣང་ཡོང་ཐུབ་ཡ་གི་དེ་འདྲའི་གི་ལས་གཞི་དེ་ལས་ཀ་བྱེད་པ་དེ་ནི་དེ་དཀའ་ངལ་དེ་ང་ཚོ་ཁྱོན་ནས་འཕྲད་ཀྱི་མ་རེད། ངའི་ལས་གཞི་འདི་གི་བརྒྱུད་ནས་ང་རང་ཚོ་ཕན་ཚུན་ལ་བཀའ་དྲིན་དང་ང་རང་ཚོ་གཅིག་གཅིག་ལ་ཡིད་ཆེས་སླེབས་ཐུབ་ཡ་གི་ལས་གཞི་ཅིག་རྒྱ་ཆེ་སྐྱེད་རེད་དེ། སྤྱི་བཏང་གི་ངས་དེ་ལས་གཞི་དེ་སྐོར་ལ་རྣམ་པ་ཚོ་གཟིགས་པ་ན་ཝེབ་སའིཊ་བྱོས། ལུག་རྫི། LUKZI། ལུག་རྫི་གི་རེ་བ། godaddy.com། དེར་གཟིགས་དང་། དེ་ནི་ཚང་མ་གསལ་པོ་ཅིག་ཐོན་གྱི་རེད། ང་འདུག་སེ་ནས་འགྲེལ་བཤད་བརྒྱབ་པ་ན་རྒྱབ་རྫོགས་ཡོད་མ། ད་ཆུ་ཚོད་1་གི་འགྲེལ་བཤད་བརྒྱབ་པ་ན་ངས་བརྒྱབ་ན་ཅིག་རྒྱབ་རྫོགས་ཡོད་མ་རེད། རྣམ་པ་ཚོ་གསན་པ་ན་དེ་ལ་ཡང་ཅིག་དཀའ་ངལ་ཅིག་ཆགས་བསྡད་ཀྱི། དེ་ཅིག་ནས་འདི་ན་གཟིགས་རོགས་གྱིས་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་ནི་ཁོ་རང་ཚོ་ང་ཚོ་གི་རེ་བ་གསུམ་བྱེད་ཀྱི་ཡོད། ད་སུ་ལ་བཅར་བ་ནི་རེ་བ་གསུམ་དེ་ག་རེ་ཟེར་ན། དང་པོ་དེ་ལ་བཀའ་སློབ་ལམ་སྟོན་དང་། དེ་ནི་ང་ཚོ་དེ་ལས་གཞི་འདི་སྒང་ལ་ཁོ་རང་ཚོ་གི་བཀའ་སློབ་ཅིག་གནང་རོགས་གྱིས་ལབ་དགོས། ད་དེ་ནི་བླ་ཆེན་རྣམ་པ་ཚོ་ལ་མོས་གུས་དང་ད་ག་ནང་བཞིན་བཀའ་སློབ་ལམ་སྟོན་བྱེད་རོགས་གྱིས། དེ་ནི་གཉིས་པ་དེ་ལ་ད་ལས་གཞི་དེ་ལ་དངུལ་དགོས་ཀྱི་རེད། དངུལ་དགོས་འདུག་ང་ཚོ་དངུལ་ལེན་གྱི་མེད། ཡིན་ན་ཁས་ལེན་ཅིག་བྱེད་རོགས་གྱིས། དཔེར་ན་ཆ་བཞག་པ་ན་ཁ་སང་མངའ་རིས་རིན་པོ་ཆེ་གི་གཉེན་ལགས་ཀྱིས་ཡིན་དེ་ཡིན་དངུལ་ཕུལ་གྱི་ཡིན་ཟེར་གྱི་འདུག་སྨན་ཁང་གཅིག་སྦྱིན་བདག་གནང་རོགས་བྱེད་གནང་གི་ཡིན་ཟེར་གྱི་འདུག་སྨན་ཁང་གཅིག་སྦྱིན་བདག་ག་ཚོད་ཟེར་ན་འབུམ་18་ནས་20་བར་དུ་རེད་ཞུས་པས། དེ་ནང་ན་རེད། དེ་ནི་ག་ཚོད་ནང་ལ་འགྲིག་གི་འདུག་དེ་འདྲ་གལ་མེད་ལབ། ང་སྨན་ཁང་གཅིག་སྦྱིན་བདག་བྱེད་ཀྱི་དེ་དང་མཉམ་པོ་ལ་འདི་ལས་ལྷག་པའི་གི་ག་ཚོད་བྱེད་ཀྱི་འདུག་བྱེད་ཀྱི་ཡིན་ཟེར་བཀའ་གནང་སོང་། ཡིན་ན་དེ་ང་ཚོ་ཐོ་རྒྱག་གི་མ་གཏོགས་རྗེས་ལ་གྲུབ་འབྲས་ཆེན་པོ་ཅིག་ཐོན་པའི་ཉིན་མོ་དེ་དེ་ནི་ཡར་སྐྱབས་མགོན་རིན་པོ་ཆེ་རྩ་ལ་བཅར་ནས་དེ་ག་རེ་བྱས་ནས་ལབ་དགོས་ཟེར་ན། ང་ཁ་སང་སྙན་ཞུ་ཡར་ཕུལ་དུས་སྐྱབས་མགོན་རིན་པོ་ཆེ་ལ་སྨན་ཁང་དེ་གི་ཚོགས་པ་དེ་གི་མིང་དེ་ཞུས་དུས་སྒང་ལ། གནད་ཡོད་མི་སྣ་མང་པོ་གིས་གསུང་གི་འདུག་ཁྱེད་རང་སྐྱབས་མགོན་རིན་པོ་ཆེ་བཅར་བ་ན་སྐྱབས་མགོན་རིན་པོ་ཆེ་མཉེས་པོ་ཞེ་དྲག་གནང་གི་རེད་གསུང་གི་འདུག་ང་ད་ལྟ་ཁྱེད་རང་བཅར་གི་མེད། མིང་འདི་གནང་རོགས་གྱིས། དེ་ནི་གྲུབ་འབྲས་ག་ལ་གང་འཚམ་ཐོན་དུས་དེ་ནི་ཁྱེད་རང་རྩར་བཅར་གི་ཡིན་འདུག་ཞུས་པས། དེ་ནི་ངའི་རེ་བ་ག་རེ་བྱུང་སོང་། གྲུབ་འབྲས་ག་ལ་གང་འཚམ་ཐོན་དུས་ནི་སྐྱབས་མགོན་རིན་པོ་ཆེ་བཅར། ངེད་ཀྱི་དེ་མི་མང་གི་ད་ཅིག་བསམ་བློ་དང་མི་མང་གི་རྒྱབ་སྐྱོར་དེ་གས་དེ་ཡར་ཕུལ་ནས་དེ་ནི་སྒྲོམ་གཞི་ཅིག་ཡང་བསྐྱར་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཅིག་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་དང་ངེད་ཀྱི་དངོས་གནས་ཅིག་འཆར་གཞི་ཅིག་བསྒྲིགས་ནས་བཞག་ཡོད་རེད། འདི་ནང་ལ་ཕན་པ་ག་ཚོད་འདུག་མ་ཕན་པ་ག་ཚོད་འདུག་འདི་ན་མི་རིག་པ་གཞན་པ་མི་གཞན་པའི་གི་རིག་པ་གི་བསམ་བློ་དང་བླུག་ཆོག་པ་དང་བླུག་དགོས་པ་ག་ཚོད་འདུག་ངས་དེ་ནི་ཕར་ཕུལ་དགོས་ཡ་ག་ཚོད་འདི་ནི་གཞི་ནས་ང་ཚོ་སྒྲོམ་གཞི་བསྒྲིགས་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་བར་དུ་ང་ཚོ་བརྟན་བཞུགས་ཕུལ་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རོགས་གྱིས། ཁྱེད་རང་ཞལ་བཞུགས་པ་ཡིན་ན། འཛམ་བུ་གླིང་ལ་ཅིག་སེམས་ཀྱི་བདེ་བ་སྤྲད་ཐུབ་ཡ་ལ་དེ་འགས་ཀྱི་ཁེ་ཕན་དང་ད་ག་ནང་བཞིན་ཁོང་རང་གི་བཞུགས་ཡ་གི་འདོད་པ་དེ་ཁོ་རང་བཞུགས་པ་ན་འགྲོ་བ་མི་ལ་ཅིག་ཁོ་རང་གི་ཕན་ཐོགས་ཐུབ་ཡ་གི་རེ་བ་ད་ཐབས་སྡུག་ས་ད་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་རང་གི་བཞུགས་པ་ན། ཁྱེད་རང་བཞུགས་པ་རེད་ན་ང་ཚོར་དཀའ་ངལ་འཕྲད་ས་མ་རེད་ལབ་ཡ་དེ་ང་ཚོ་གི་དངོས་མི་སྣ་མང་ཆེ་ཆེ་རེ་བ་འདི་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་གི་ག་རེ་དགོས་ཟེར་ན་མི་སེར་དེ་ཡག་པོ་དགོས་ཡོད་པ་གསལ་བོ་རེད། ང་ཚོ་ཕ་མ་ཅིག་ཡིན་པ་ན་ སྤུ་གུ་དེ་ཡག་པོ་བྱས་ན་སྤུ་གུ་དེ་ཡག་པོ་ཡོད་ལབ་ནས་དུས་རྟག་ཏུ་ལབ་དགོས་ཡ་གི་ལབ་ཚོར་སྣང་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ང་ཚོ་མི་རིགས་དེ་ཡག་པོ་ཆགས་པ་ན་ཁོ་རང་མཉེས་པོ་གནང་གི་ཡོད་པ་གསལ་པོ་རེད་བ། དེ་འདྲའི་ཅིག་ཀྱང་གོ་སྐབས་ཀྱང་འདུག་ཅིག་ལས་ཀ་བྱེད་ཀྱི་ཡོད། དེ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་ཅེས་ཞུ་ཡ་ཅིག་ད་དེ་ནི་ཁོ་རང་ད་གིན་ངས་ཞུས་བསྡད་པ་དེ་འདི་རེད། ད་དང་པོ་དེ་ལ་ང་ཚོ་དེ་ཊེན་སི་པེ་རེན་ཊི་ཡིན། དེ་ནི་ཁོ་ག་རེ་ཡིན་པ་དེ་གསལ་པོ་ཡིན་མ་གཏོགས་ང་ཚོ་དེ་ལ་ཅིག་མགོ་བདེ་པོ་དང་སྤྱང་པོ་དང་མཁས་པ་འགན་ཁུར་ཅིག་མེད། དེ་ག་འདྲ་ཟེར་ངས་ལབ་ཀྱི་ཡོད་ཟེར་བ་ན། ང་དེ་རིང་ནས་ལོ་ལྔ་གི་སྔོན་ལ་ལྔ་དྲུག་སྔོན་ལ་ང་སེམས་ཤུགས་ཀུན་སློང་ག་ས་ལྷག་བསམ་ལབ་དེ་ངས་ངོ་ཤེས་ཀྱི་མེད། སྐད་ཆ་གོ་བསྡད་ཡོད་དུས་དེ་རྒྱུ་མཚན་ཧ་གོ་གི་མེད་ངས། ང་ཚོ་དམག་སྒར་ནང་ཁོ་སེམས་ཤུགས་ཡོད་རེད་ད་ཟེར་མི་དེ་འདྲ་ཡོད་རེད་ད་དེ། ད་ལོ་ལྔ་ནང་ལ་ངས་དེ་གསལ་བོ་ཧ་གོ་ཐུབ་བྱུང་། དང་པོ་ལྷག་བསམ་དེ་རེད་དེ་ཆ་ལྷག་བསམ་དེ། གཞན་ལྷག་པའི་བསམ་བློ་བཏང་ཐུབ་ཡ་ཅིག་གནས་སྟངས་ཤིག་དགོས་ཀྱི་འདུག་དེ་ད་ལྟ་ངེད་ཀྱི་ལས་བྱེད་དེ་གཞན་ལྷག་པའི་བསམ་བློ་བཏང་ཡོད་པ་གི་ང་རང་གི་བསམ་བློ་འདི་རེད། དེའི་རྗེས་ལ་སེམས་ཤུགས་དེ་དགོས་ཀྱི་འདུག་སེམས་ཤུགས་དེ་མེད་པ་ན་ད་ལས་གཞི་དེ་འདི་དང་འདི་དང་འདི་འདྲ་བའི་ལས་ཀ་བྱེད་དུས་ད་ངས་འགྲིག་གི་འདུག་སྐྱོན་བརྗོད་བྱེད་མཁན་ཡོང་གི་རེད། ད་ཅིག་མ་བདེ་བ་གནས་ཚུལ་འདྲ་མ་འདྲ་ཡོང་གི་རེད། དེ་སེམས་ཤུགས་དེ་གི་ཡར་འབུད་རྒྱག་རྒྱག་དེ་དགོས་ཀྱི་འདུག་ག་དུས་ཡིན་ན་ཁོ་ཅིག་ཕེ་སི་བྱེད་དགོས་ཀྱི་འདུག་ཀུན་སློང་དེ་ག་རེ་ཟེར་ན་གཙང་མ་གཙང་རྐྱང་དགོས་ཀྱི་འདུག་དེའི་རྒྱབ་ལ་སོ་སོ་སྒེར་གྱི་ཁེ་ཕན་ཤུགས་ཆེན་པོ་བསྐྲུན་དུས་ན་སྐད་ཆ་བཤད་ཆོག་ས་དང་མ་ཆོག་ས། བཤད་ཕོད་ས་དང་མ་ཕོད་ས་མང་པོ་འདུག་ཀུན་སློང་ཡག་པོ་མ་བྱས་པའི་རྒྱུ་རྐྱེན་དེ་ནི་ང་རང་སྤྱི་ཚོགས་ལ་ཏག་ཏག་མ་བསྡད་པ་དེ་ངས་མང་པོ་ཧ་གོ་དེ་ངས་འགྲེལ་བཤད་རྒྱག་མ་དགོས་བྱས། དེ་བྱས་ནས་ང་ཚོ་ལས་གཞི་བྱེད་སྟངས་དེ་ཡིན། དེ་བྱས་ནས་ཊེན་སི་པེ་རེན་ཊི་གཙང་མ་གཙང་རྐྱང་འདུག་ཟིན། ད་ཁོ་རང་ངས་ད་ལྟ་ག་འདྲ་རེ་བ་ཞུ་གི་ཟེར་ན། སྤྱི་བཏང་གི་ད་ཁོ་རང་གནང་ཐུབ་མཁན་རེད། གནང་གི་འདི་ངས་ཅིག་བཤད་དགོས་ཀྱི་མི་འདུག་མ་འོངས་པ་ང་ཚོ་གི་ཅིག་གྲུབ་འབྲས་ཆེ་སར་སླེབས་དུས་གང་ལ་ཁོ་རང་ང་ཚོ་ཡང་བསྐྱར་བཅར་ཆོག་གི་འདུག་དེ་རེད། ད་ད་ལྟ་ང་ཚོ་ལ་ཆ་རྐྱེན་ག་རེ་ཚང་དགོས་མ་རེད། ད་ད་ལྟ་ཨའི་ཕོན་དང་ད་དེ་ཆ་ཅིག་ཀེམ་ར་རིགས་དེ་ཁོ་རང་ཡིན་གྱི་ད་ཅིག་སྒེར་གྱི་རེད། ད་དེ་ནང་ལ་ག་ཚོད་སི་ཊོར་ཆགས་ཀྱི་རེད་མ་ཆགས་ཀྱི་མ་རེད་ཟེར་ཅིག་དེ་འདྲའི་ང་ཚོ་ཏིས་ཅིག་ཉོ་ཡ་བྱས་དེ་འདྲ་ལ་རྒྱབ་སྐྱོར་ག་རེ་གནང་བ་ན་ཅིག་ཐུགས་རྗེ་གཟིགས་གནང་རོགས་ཅིག་ཞུ་ཡ་ཡིན། དེ་འཛིན་ད་དེ་གཙང་མ་གཙང་རྐྱང་ང་ཚོ་དེ་པིག་ཅར་དེ་ད་ག་རང་ང་ཚོ་མུ་མཐུད་ནས་བི་ཌི་ཡོ་ནང་དང་འགྲོ་བསྡད་ད་ཕེ་སི་བུག་དང་ད་ག་ནང་བཞིན་ཡུ་ཊུབ་ང་ཚོ་ག་ས་ལུག་རྫི་གི་རེ་བ་ཚེ་ཡུ་ཊུབ་བརྗོད་རེད། དེ་ནང་འདུག་གཟིགས་བསྡད་ཅིག་དང་དེ་མ་འོངས་པ་ང་ཚོ་རྩིས་ཁྲ་དེ་གཙང་མ་གཙང་རྐྱང་ཕུལ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཞུ་ཡ་ཡིན། བཀའ་དྲིན་ཆེ་མི་མང་ཚོ། ཁྱེད་རང་ལ་བཀའ་དྲིན་ཆེ་དེ་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། དེ་ཁྱེད་རང་རྒྱབ་སྐྱོར་ག་རེ་གནང་གནང་རོགས་བྱེད་ང་ཚོ་ལ། ད་ང་ཚོ་གང་བྱེད་ཐུབ་ད་ངས་རོགས་པ་སྐད་ཆ་བྱེད་རོགས། རེད། མི་གང་། འོ་དེ་ཐུགས་རྗེ་གནང་བཀའ་དྲིན་ཆེ། ཡ་ཡ།